Finally, we voted. ཀོ་ཀ་མ། I voted. ཨོ་ཀི་འདི་ཞུ་ལ། Yeah, welcome back to ཚ་བ་བུ་མོ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལོ་ལ། མ་མཇལ་ཡུན་རིང་། ཨ་ནི་ད་རིང་གནམ་གཤིས་དཔེ་ཡག་པོ་འདུག་སི་ད། ང་ད་ལྟ་འགྲོ་བསྡད་ཡོད་ད་ལྟ། ད་རིང་ཉི་མ་ངའི་གུང་སེང་རེད། ངའི་གུང་སེང་འདི་ལ་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་ཚང་མ་ལོ་ལ་སྟོན་ཆོག་ཅིས། མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་འདི་ནང་ལོགས་ལ་ང་ལ་སཔོར་ཊི་བྱེད། ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་ལོ་ལ་བཀའ་དྲིན་ཆེ། དང་པོ་དེ་ལ་ར། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་མཇུག་ལ་གལ་སྲིད་དེ་ལ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ད་རིང་ཉི་མ་ང་གུང་སེང་། ང་གུང་སེང་ལ་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་ད་རིང་ཉི་མ་དེ་ལ་ང་ཚོ་གི་བོ་ཊིང་ཉི་མ་རེད། ཨ་ནི་ཨ་རི་གི་མི་སེར་ཡོད་མཁན་ཚང་མ་ད་བོ་ཊི་བླུགས་ཡོད་ཤག་རེད། ང་རང་ཡིན་ནའི་གི་བོ་ཊི་བླུགས་ག་འགྲོ་ཡ་ཡིན། ཨ་ནི་དེ་ནང་བཞིན་ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས། ད་རེས་གནམ་གཤིས་ཡག་ཡག་པོ་འདུག Oh my god ཉི་མ་ཨེ་འདྲ་ཡག་པོ་འདུག་དེ་ང་ཚོ་ཡོད་ན་མེད་ན་སྐད་གྲགས་ཚ་བོ་དེ་ར་ཇ་སི་ཊི་རི་ཊི། ཡ་ད་ལས་ཀ་ཚར། པར་ཊའིམ་ཚར་ནས་ད་ཕར་འགྲོ་བསྡད་ཡོད། ད་དེ་ནས་ག་པར་འགྲོ་འདུག་གཟིགས་རོགས་གནང་། མུ་མཐུད་ནས། ཅིས། ད་གནམ་གཤིས་ཡག་ཡག་པོ་འདུག་ད། འདི་ཇོལ་མོག་མོག་རེད། ཇོལ་མོག་མོག་ཇོལ་མོག་མོག་ཕཱསི་ཕུཌ། ཡ་ད་འདི་ཨ་མ་ལ་ཐུག་པ་ཅིག་ཉོས་ར། ཨ་ནི་མར་འགྲོ་བསྡད་ཡོད། དེ་ནས་ད་ང་བོ་ཊི་བླུགས་ག་འགྲོ་ཡིན། དེ་འོག་ལ་ང་ཚོ་ཡ་ཁ་ལག་པ་ནི་པུ་རི་སྐད་གྲགས་ཚ་བོ་ཞུ་བརྗོད་འགྲོ་དེ། ད་བོ་ཊི་བླུགས་ག་སླེབས་སོང་། ད་བོ་ཊི་བླུགས་ས་ལ། ཨ་མ་གནམ་གཤིས་ཡག་ལ། ཨ་མཆོག་སོང་བོ་ཊི་བླུགས་ས་སླེབས་སོང་། ས་ཆ་བོ་ཊི་བླུགས་ས། རོགས་པ་འགྲོ་དེ་རེད། རོགས་པ་གཅིག་ང་སྤུན་ཀྱག་བུ་མོ་རེད། Vote here, vote here, vote here. ཨ་ཏྲ་མོ། དེ་ར། བོ་ཊི་བླུགས་ག Here, here, vote here. Now. ང་ཚོ་བོ་ཊི་ག་འགྲོ་གི་རེད། བོ་ཊི་བླུགས་ག Vote here. Finally, we voted. ཀ་ཀ་མ། ཀ་མ voted. ཚང་མ་voted. I voted. ཀི་འདི་ཞུ་ལ། I vote. ཡ་ད་དེ་ཇེག་སན་ནས་ཇ་བཏུང་ས་ཞིག་སླེབས་ཡོད། ཨ་ནི་བོ་ཊི་བླུགས་ཚར་ནས་ར། ཨ་ནི་དེ་ལ་སྐད་ཆ་བཤད་མི་འདུག་ག་ལབ་ན་འདི་མིའུ་ཟིག་དེ་གི་ཀོ་པི་རའིཊ་རག་གི་འདུག་ཨ། འདི་ངའི་རོགས་པ་བུ་མོ་ཞིག་ཐུག་སོང་། ད་མོ་རང་འདི་ང་ལ་གདོང་པ་སྟོན་གི་མི་འདུག་ཨ་ནི་ག་ཡོད་མི་འདུག་ཨ་ནི་ང་ལ་ཅེར་བྱེད་སྟངས་འདི་ཅིག་ལྟ་ལོ་མོ། ཨ་ནི་མོ་རང་ངེད་ཀྱི་རོགས་པ་རེད། ཨ་ནི་ད་པ་རའི་ཝེ་སི་གལ་ཆེན་པོ་ར། གདོང་པ་སྟོན་མེད། འདི་ཏིས་ཕ་ནི་རོ་མཐོང་སོང་། འདི་ངའི་གླུ་ཡིན། ཨ་ནི་འདི་ང་ཚོའི་ཇ་བཏུང་ས་ཡོད་ནི་མེད་ནི་རེད། ཇེག་སན་ཧའིཊ་ལ། ཨ་ནི་འོ་འདི་རེད། ཨ་ནི་འདི་གཞུག་དེ་ལ་ང་ཚོ་ཁ་ལག་ཟ་བར་འགྲོ་ཡིན། ཁ་ལག་ཟ་བྱས་གདོང་པ་སྟོན་མེད། ཁོང་ཚོ་གདོང་པ་སྟོན་ཡ་ལ་དགའ་གི་མི་འདུག་ཨ་དེ་འདྲ་རེད། ཚང་མ་ལ་མུ་མཐུད་གཟིགས་རོགས་གནང་། ཚང་མ་ལ་ཨ་ནི་ད་ལྟ་འདི་བརྙན་ཐུང་འདི་ད་ལྟ་ང་ཚོ་གི་འོས་ཤོག་བོ་ཊི་བླུགས་ར། ཨ་ནི་གོ་བྷ་ནར་ ག་ཅི་ཝོ་ཊི་བླུགས། ཨ་ནི་ཉི་མ་དེ་ལ་ང་རང་ཅིག་ལས་ཀ་རོ་གཙང་མ་བཟོ་བ་འགྲོ། པར་ཊའིམ་ལས་ཀ་བྱས། ཨ་ནི་དེ་འདྲས་ཅིག་ད་ག་ཅིག་ངས་བརྙན་ཐུང་བཟོས་ཡིན། ཨ་ནི་ཚང་མ་ལོ་ལ་ཉེ་བོ་ཡོད་ཤག་རེད། ཨ་ནི་གཞན་པ་དམིགས་བསལ་གང་ལབ་མི་འདུག་ཨ་ནི་མཇུག་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་མཇུག་ལ་བརྙན་ཐུང་ག་རེ་བཟོས་ན་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་ང་ལ་ག་རེ་ཐོག་ལ་བཟོས་ན་ཡག་པོ་འདུག་ཨ་ནི་ང་ལ་དེ་ལ་ཀོ་མེན་ཊི་བྲིས་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱེད་མི་དགོས་དེ་ཚོ་ང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ཚང་མ་ལོ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་གཞན་པ་དམིགས་བསལ་གང་ལབ་མི་འདུག་ཨ་ནི་ཆིས། འདི་རང་ཡིན། We talk on the phone every night. Love to hear your voice.